ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་བསོད་ནམས་ཡིན། ཨ་ནི་ང་རང་བན་དར་གཞིས་ཆགས་ཡིན། ད་ནི་གནས་ཚུལ་ཅིག་ལ་སྐད་ཆ་བཤད་པ་ཕེབས་སོང་། ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ག་རེ་ལ་གལ་ཆེན་པོ་ཅིག་ལ་འགན་བཞེས་ལས་ས་གནས་ཚུལ་ག་བ་རང་ཡིན་རོ། དེང་སང་སྤྱི་ཚོགས་ལ་ཁ་ལོས་ལབ་ན་མི་འདོད། ངའི་རོགས་པ་ཅིག་ཁ་ས་ལབ་སོང་། ཁྱོད་རང་བུ་རོ་གནས་ཚུལ་དེ་བྲོས་ཡོད་མ་འདུག་ས། ཁོ་ལ་རོགས་པ་བྱས་བྱས་ཡོད་རེད་ཟེར་ཡོད་རོ། ང་ཚོ་བུ་བུ་མོ་རུ་ཡོད་མ་རེད། ད་གནོད་འཚེ་སྤྲོད་ལས་ཀ་ག་རེ་ཡིན་ན་བུ་བུ་མོ་ཡོད་མ་རེད། བུ་ཡིན་ནའི་ལས་ཀ་བྱེད་ཆོག་རེད། འདི་གི་དེ་གནོད་འཚེ་སྤྲོད་ཀྱི་ལས་ཀ་དེ་བུ་མོ་གཅིག་པོ་ཅིག་མ་རེད། ད་ཀི་ཅིན་གྱི་ལས་ཀ་དེ་བུ་མོ་གཅིག་ལས་ཀ་ནོར་བ་རེད། ང་རང་བན་དར་ནས་ཡིན། ད་ནི་བི་ཌི་ཡོ་ད་དུང་སྐད་ཆ་གཅིག་ལབ་ཡོད། Can you blow my whistle, baby? སྐོར་ཆ་གི་སོ་ལ་ཆ་སུ་སུ་འདི་ཆུ། དེ་འོ་མ། Oh my fucking god. པུ་ར་བོད་ཟེར་དཀོན་མཆོག་སྐྱོང་བ་ཟེར་ད། འོ་མ་ཡ་འོ་མ་སྐྱོང་བ་ཟེར་ར། ཨ་ནི་འོ་མ་མང་པོ་ཡོད་དུས་ཡ། ང་རང་ཚོ་བེ་བི། བེ་བི་ཤ་ཏྲུ། བེ་བི་ཤ་ཏྲུ་མིང་ག་རེ། བེ་བི་ཤ་ཏྲུ་འདི་མིང་ལ་དྭངས་སང་ལབ་རེད། དྭངས་སང་ལ་ང་ཚོ་འོ་མ་ཡིན་གཅིག་མིན་གཅིག་ངེས་པར་དུ་སྤྲད་ཀྱི་ཡོད་རེད། བེ་བི་ཤ་ཏྲུ་དྭངས་སང་ལ་འོ་མ་ཆུང་ཆུང་ཅིག་སྤྲད། བེ་བི་ཤ་ཏྲུ་འདི་ད། ཨ་མ། ཨ་མ་གཏོང་ན། ཡ་གཏོང་ཤིག་གཏོང་ཤིག་གཏོང་ཤིག་བསོད་ནམས། དྭངས་སང་། ཡ་ཡ་ཡ་བསོད་ནམས་ཡ། ཡ། སེམས་པ་ཡོད་སྐྱོ་དེ་ཞིག་མོ། ཨ་ཕ་ཡ་བྱིན་མི་འདུག་དྲན་ཡོད་ཟེར། ཨ་ཕ་བི་ཌི་ཡོ་གལ་ཆེན་པོ་ཞིག་བཟོས་ཡོད། ཆ་བཟོས་གི་བཟོས་གི་ཤོག་མོ་རེད། ཨ་ནི་ཧོ་ང་རང་བན་དར་གཞིས་ཆགས་ནས་ཡིན། ཨ་ནི་ད་ལྟ། Apparently ང་རང་ཆ་བཟོས་ཡོད་རོ། སྐད་ཆ་གལ་ཆེན་པོ་ཅིག་ལ་བཤད་ཡོད་རོ། སྐོ་ཆུ། ཆུ་དེ་ཅག་མ་རེད་ཡ། ཚང་མ་མ་ཡིན་ཡ། ཆ་ཉུང་ཉུང་བྱས་ཡ། ཆ་ཉུང་ཉུང་བྱས་ཡ་ཆ་འགྲོ་ར་ཡ། དུས་གསུམ་ཇ་བཏུང་མཁན་གྲངས་ཡིན་ད། Normal people ཡིན་ན་ཁོང་ཚོ་ག་རེ་དགོས་རེད། དུས་གསུམ་ཁ་ལག་དགོས་ར། ང་ཁ་ལག་མེད་ན་ཡང་མི་འདོད། ཇ་ད་མ་སྤེན་ད་ངེས་པར་དུ། ཨ་ནི་འོང་དུ་ལས་ཡིན་པ། དམ་དང་ནི་ཆ་སོ་ར་ཆ་ཅི་སོ་ཆ་ཡག་པོ་ཅི་སོ། ཨ་ནི་སྐད་ཆ་དེ་ཤེས་ཤེས་ཤེས། མ་གཞི་ཆ་སོས་ཟེར་གི་ཤེས་དོ་ཡོ། ཆོ་ག་ཨ་ནི་ཆ་སོ་དེ་ཡང་། མ་ས་ན། ཆ་སོ་དེ་ཁུ་སིམ་བདེ་པོ་ཡོད་དྲན་དེ་ཤི། འདི་ག་ཁོ་ཚོ་པ་ཏི་དགོས་ཡོད། ང་ཡང་དེ་པ་ཏི་གི་བྲོ་བ་དེ་ཡ། དེ་དགོས་ཡོད། དེ་མང་པོ་བླུགས་ཡོད་རེད་ཡ། ང་ཚོ་ཊི་པི་ཀལ་ལ་ད། Typical Tibetan style འདི་ག་རེ་ཡོད་ན། པ་ཏི། ཏི་ཉུང་ཉུང་འོ་མ་འདི་ག་རེ། འོ་མ་མང་པོ་བྱེད་ར་ཨ་ནི་པ་ཏི་ཉུང་ཉུང་བླུག་ཡ་བྱོས། ཅི་ནི་ཡ། ཅི་ནི་ཊི་སི་པུན་མི་འདུག་ད་ང་རང་གཅིག་པུ་རོ། གཅིག་པུ་ཡིན་དུས། One and half ཡ། One and half དེ་ one and half ཏག་ཏག་རེད་ཤག་ང་རང་བྱེད་དུས་ཡ། འདི་སིམ་པལ་བྱས་ད་ནང་ལོགས་ཡོད་མ་རེད་ད། ཨ་དི་རག་ད་ཕར་ས་ཨེ་ལའི་ཅི་དེ་ཚོ་ཡ། ཨ་དི་རག་ཨེ་ལའི་ཅི་དང་དེ་ཚོ་ངས་བླུགས་མེད་ཡ། དེ་ཚོ་བླུགས་ན་ཡང་བྲོ་བ་ཆེ་རུ་འགྲོ་གི་ཡ། ཨ་ནི། ང་ཤོར་ཀཊ་བྱ་ད་ཤོར་ཀཊ་བྱ་ཡ། དུས་ཚོད་ཉུང་ལ་ཇ་ཞིམ་པོ་ལས་བྱ་འོང་འདི། དུས་ཚོད་གཅིག་པ་ད་འགོར་གི་རེད་ནས་དུས་ཚོད་མང་པོ་ཁ་ཅིག་ནང་ལ་ཡང་དུས་ཚོད་འགོར་ད་ཉོ་བ་རྐང་དུ་འགྲོ་གི་ད། ཕྱི་ལ་འགྲོ་ནི་ལམ་སང་རྫོགས་འགྲོ་ད། ཨ་དི་རག་མང་པོ་གཏོང་གི་ར། ཨ་དི་རག་ཇ་མང་པོ་གཏོང་གི་མི་འདུག་ཨ་དི་རག་ལམ་སང་རྫོགས་འགྲོ་ད། བར་བར་འགྲོ་ཉན་གི་ད། ལྡི་ལི་གི་ཧིཊ་འདི་དུས་ཚོད་ཧ་གོ་གི་ཡོད་ར། འོ་འདི། ཇ། འདི་ཅི་ཚ་ཡོད་ཡ། ཐུ་མ་ཐོག་ཙམ་འདུག་ད། ང་སྐྱོགས་ཀྱི་བྱིས་པ་ནམ་གྱི་ང་དེ་སྐྱོགས་ཙམ་འདི་ནང་ལྡིང་འདི། སྐྱོགས་འདི་སྣོད་ཆས་ནང་ལོགས་ལྡིང་འདུག་ད་འོ་འདི་ཡ། ང་འོ་མ་གཏོང་འདི་ད་ཉ་དེ་ཤི་དེ་ཉ་འོ་མ་སྤྲད་ར། ཨ་ནི་འོ་འདི་ལས་ང་བན་དར་གཞིས་ཆགས་ནས་ཡིན། མཐར་ང་སྐད་ཆ་ཅིག་གནས་སྟངས་གནས་ཚུལ་ཅིག་ལ་སྐད་ཆ་བཤད་འོ་དྲན་སོང་ཨ། གནས་ཚུལ་ག་རེ་ག་རེ་ཡིན་ལབ་ན་ཡ། ཡག་པོ་དཀྲུག་དང་། དེང་སང་སོ་ཤལ་མི་ཌི་ཡ་ནང་ད་བི་ཌི་ཡོ་མང་པོ་སླེབས་འདུག་བི་ཌི་ཡོ་མང་པོ་སླེབས་འདུག་ཨ་ནི་བི་ཌི་ཡོ་དེ་ཚོ་བལྟ་མི་དེ་ཚོ་གིས་ཇ་ཇི་བྱེད། ཨ་ནི་ཕར་ཚུར་སྐད་ཆ་སྡུག་ཅག་བཤད། ཨ་ནི་དཀྲུག་ཤིང་བསླངས། སྤྱི་ཚོགས་སྐྱིད་པོ་མེད་རྒྱུ་བཟོས། ཨེ་འདྲ་ཨེ་འདྲ་ཕྱིན་ད། སོ་ཤལ་མི་ཌི་ཡ་འདི་ད་བེད་ཁོ་ར། སྐད་གྲགས་ཚ་པོ་རུ་ཆགས་འདུག་ད་དེང་སང་། ཨ་ནི་འོན་ཏེ་ལས་ང་བན་དར་ནས་ཡིན། ཨ་ནི་ལྟ་འདི། གདོང་པ་ལྟ་འདི། གདོང་པ་ལྟ་འདི་ཁྱེད་ཚོ་གདོང་པ་ལྟ་ད་ལེ། ཇུས་གཏོགས་པ་རེད། ཇུས་གཏོགས་ཚ་ར་ཚ་ཚ་ག་ཚོད་དེར་སླེབས་ཤག་ལེ། ངའི་བི་ཌི་ཡོ་ད་ག་རང་ཡིན་པ། ཨ་ནི། ང་བི་ཌི་ཡོ་ད་ག་བཟོས་ཡིན་པ། ཇ་བཟོ་རྒྱུ་བི་ཌི་ཡོ་བཟོས་ཡོད་པ་འོ་འདི་བཟོས་ཡིན། ང་ལ་ཏིས་ཏི་དགོས་ད། ཇ་བཟོས་ད་ལབ་དགོས་དྲན་ཚོད་ཁྱེད་ཚོ་ལ་འོ་འདི་གི་ཡ། ང་སྐད་ཆ་གནད་འགག་ཆེན་པོ་ཞེ་པོ་ཞེ་པོ་ལབ་ཡ་མེད་རོ། འདི། ཇ་དེ་འདི་ཁྱོད་དེ་དོ། ཇ་ཁྱོད་ཚར་རྗེས་ལ་ང་རང་བཏུང་གི་རེད། ད་ག་རང་རེད། ཁྱེད་ཚོ་ད་ད་དུང་སྒུག་བསྡད་ཡོད་ན་ད་ནང་འགྲོ་ན་འགྲིག་གི་རེད། ནང་འགྲོ་ན་མ་རེད་ད། ཆེ་ནལ་ཨོཕ་བྱས་ནས་ཡང་གཞན་པ་ལྟ་ན་འགྲིག་གི་རེད་ལོ། དམིགས་བསལ་ཞེ་པོ་ཞིག་ལབ་ཡ་མེད། ང་རང་ཇ་བཏུང་རྒྱུ་བི་ཌི་ཡོ་དེ་ཡོད་ར། ཨ་ནི་ངེད་ཀྱི་ཊའི་ཊལ་དེ་ག་རེ་འདུག་ཊའི་ཊལ་དང་འདི་ཚོ་སླེབས་ཡོད་རེད་ཡ། ང་ཚང་མ་བྲིས་ར་མ་ཟད་བྲེལ་བ་ལ་བླུགས་ཡོད་ར། བྲེལ་བ་ལ་བླུགས་ཡོད་ར། ངེད་ཀྱི་ཊའི་ཊལ་དེ་ག་རེ་ལབ་ན། བན་དར་མི་གཅིག་གིས་ཇ་བཟོས་ནས་ཇ་བཏུང་བཞག་དེ་ཡིན། ཨ་ནི་ཁྱེད་ཚོ་དེ་ལ་ངའི་བི་ཌི་ཡོ་འདི་སྤྲོ་བོ་བྱུང་ན་ཐུགས་རྗེ་ཆེ། གལ་སྲིད་ཇུས་གཏོགས་བྱེད་ཀྱི་རྣམ་པ་འདི་ཁྱེར་ནས་དེ་སླེབས་འོ་བྱས་ན་དགོངས་དག་ཁྱེད་ཚོ་ངེད་ཀྱི་ཨེན་ཊར་ཊེན་བྱེད་ཐུབ་མ་སོང་ཨ། ད་ག་རང་ཡིན། མུ་མཐུད་ལྟ་ལོ། ཇ་དེ་འདྲ་ཁྱོད་དུ་ཤ། ད་ངས་ཁྲོ་ན་ལྟ་ལོ། ཇ་དགའ་བོ་ཡོད་ན། ཇ་བཟོས་སིམ་པལ་རེད། འདི་ལས་སླ་པོ་རེད་མ། འོ་མ་དེ་པར་སེན་ཊེཇ་ཡ་80་བླུགས་ར། ཝ་ཊར་ཡ། ཝ་ཊར་20%ཨེཌ་བྱས། ཨ་ནི། དེ་ནི་འདིར་ད་ཡ་མི་གཅིག་གི་ཅིག་ལེགས་ཡོད་ལོ། མི་གཅིག་ད་ག་ཚོད་བྱས་ན་དེ་ཁྱོད་རང་ཅིག་མི་འདོད་ཡ་ཡ། ཅི་ནི་གི་ཅིག་ཚིག་ལེགས་ཡོད་ད། གཞན་པ་ད་ད་ག་ར་ད། ཝ་ཊར་20%ཨེཌ་བྱས་ར། འོ་མ་80%དུ་བཞག་ཨ་ནི་འོ་མ་ག་ཚོད་མང་ཡོད་ན་ཇ་བྲོ་བ་ཞིམ་པ་འགྲོ་གི་ཡོད་རེད་ད། མཐུག་པོ་འགྲོ་ཆེ་གི་ར། ཇ་དེ་མཐུག་པོ་འགྲོ། འོ་མ་མང་པོ་ཡོད་ན་ཇ་མཐུག་པོ་ཆེ་གི་ར། འོ་མ་ག་ཚོད་ཉུང་བ་ཆུ་མང་ཡོད་ན་ཡ་ཇ་དེ་ཕྲ་ཏུ་ཕྲ་ཏུ་ཕྲ་ཏུ་འགྲོ་གི་ར། ཨ་ནི་ཇ་ཕྲ་བོ་འགྲོ་ན་ཡ་ཞིམ་མི་འདུག་ཨ། ཨ་ནི་གལ་ཆེ་ཤོས་ཅིག་ག་རེ་ལབ་ན་ཇ་ནང་ལ་ཨིན་གྷི་རི་ཌི་ཡེན་ཊི་ཡ། པ་ཏི་དེ། པ་ཏི་ཁྱོད་རང་ད་ཚེ་དེ་མང་དྲགས་ན་ཁག་ཏི་འགྲོ་ཆེ་གི་རེད་ཡ། ཉུང་དྲགས་ན་ཡང་ཁ་ལོ་རེད་ད། ང་ཚོ་typical Tibetan sweet tea ཡ་ཨ་ནི་འགྲོ་ཆེ་གི་རེད། ཏག་ཏག་སྙོམས་པོ་བླུགས་ཐུབ་ན་ཡང་ཨ་ནི་དེ། ཇ་འདི་ལས་ཞིམ་པ་མེད་ལ་འོང་ད། ད་ང་རང་གི་ཇ་དེ་རེ་ཊིང་ཇ་བྱེད་ལ་ང་རང་གི་ཇ་དེ་རེ་ཊིང་ག་འདྲ་ག་འདྲ་ཡོད་ལ་ན་འོ་ནི་འོ་ར། མང་ཆེ་ད་ཡག་འདུག་ན་གི་ཟེར། ཕྱི་ལོགས་བཏུང་ག་འགྲོ་གོ་ར། ཉེ་བའི་རྒྱ་གར་ཇ་དེ་ཚོ་བཏུང་དེ་ཚོ་མང་ཆེ་ད་ཡ་ད་མ་ར་ཊི་ཇ་བཏུང་གོ་ར། དེ་ཚོ་སྨྱོན་པ་ཆེ་ར། ཨེག་དམ་ཀ་རག་མ་ར་ཊི་ཇ་དེ་ངེད་ཀྱི་ངོས་ནས་བིཊ་བྱེད་ཐུབ་མ་སོང་། ཁྱོད་རང་མ་ཧཱ་རཱ་ཤ་སླེབས་ཚར་རྗེས་ལ་ཇ་ཁང་ཡང་ ཆུང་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 ཇ་ཁང་ལབ་ནས་ཇ་ཤ་བཙོང་ས་ལབ་མི་འདུག་ཇ་བཙོང་ས་ཊི་སི་ཊོལ་ཡོད། དེ་ཚོ་འགྲོ་ར། ཁྱོད་རང་ཆུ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 ང་པོ་ཀོ་ར་བཙོང་ས་ཆུང་ཆུང་ཆུང་ནང་འགྲོ་ར། ཇ་བཏུང་གོ་ར། རྙིང་པ་ཟེར་གི་མེད། ཇ་བྲོ་བ་དངོས་གནས་ར་དཔེ་ཌི་ཊེལ་ཡོད། ནང་ལོགས་ཀྱི་ཁོ་ཟ་ཡ་ག་ལས་ཅོ་འོན་ཏེ། འོན་ཏེ་ཡོད་ད་མ་ར་ཤོ་ལ་ཡ་ད་དེ་བ་ལ་མི་འདུག་དེ་བ་ཇ་ལ་ད་ང་ར་ཇ་བེད་ཕྱི་མ་རེད་འོན་ཏེ། ཨ་ནི་ཁྱོད་ར་ཇ་ཡ་པ་ཏི་དེ་ཡ་ཁྱོད་ག་ཚོད་ལོག་ད། སི་པུན་གཅིག་དང་ཕྱེད་ཀ་བླུགས་ན་མི་གཅིག་མི་གཅིག་ཆེད་དུ་མང་དྲགས་རེད་ཡ། པ་ཏི་དང་ཌི་པེན་ཌི་ཡོད་ད། པ་ཏི་དང་ང་ལབ་ཐུབ་ས་མ་རེད་ཁྱོད་ར་ཡ། ང་རང་གཅིག་པུ་འགྲོ་ཡིན་ན་ཡ་ངེད་ཀྱིས་ག་ཚོད་བླུགས་ལབ་ན་སི་པུན་གཅིག་དང་ཕྱེད་ཀ་འགྲོ་བླུགས་ཡ། ད་མི་མང་པོ་སླེབས་ཡོད་ན་ཡང་དེ་ཊི་སི་པུན་ཡང་པ་རེད་ད་ཡ། དེ་ཞིག་མང་བ་བླུགས་རེད་ཡ། ང་ཁ་ཅིག་ན་ན་ཝ་ཊར་དང་དེ་མིལ་ཀི་ཀུ་ཝན་ཊི་ཊི་དེ་མང་པོ་ཡོད་རེད་ཡ། ཨ་ནི་འདི་གི་པ་ཏི་གི་བྲོ་བ་དེ་ཡང་འདི་ཆ་འགྲོ་ར་ཡལ་འགྲོ་ར། བྲོ་བ་དེ་ཡལ་འགྲོ་དུས་པ་ཏི་དེ་མང་པོ་མེད་ན་ཡང་ཁོ་ཚོ་མཉམ་དུ་འདི་བྱེད་ཐུབ་མ་རེད་བ། བྲོ་བ་དེ་སླེབས་ཐུབ་མ་རེད་བ། འོན་ཏེ་གི་ཨ་འདྲས་འགྲོ་ཆེ། ཨ་ནི་ཅི་ནི། ཅི་ནི་ཡ། ཅི་ནི་ཡ། ད་མི་གཅིག་འགྲོ་ཡིན་ན་མི་འདུག་མི་གཅིག་ཆེད་དུ་ཆར་དུ་བཟོས་ན་ཡང་ཅི་ནི་ཐུར་མ་གཅིག་འགྲིག་གོ། ང་ཡང་ཅི་ནི་ཏིས་ག་བ་ཡ། ཅི་ནི་མང་པོ་ཡིན་ན་ཏིས་ཅིག་དཔེ་མངར་དྲགས་ན་ཡང་མངར་དེ་མངར་དྲགས་ན་ཡང་ཞིམ་པོ་ཡོད་མ་རེད་ཡ། ཆར་ཞིག་ལ་ཏིས་ཞིག་མངར་མོ་ཡིན་ན། ཅི་ནི་གི་བྲོ་བ་དེ་སླེབས་དགོས་གལ་ཆེན་པོ་རེད། ཅི་ནི་བྲོ་བ་དེ་སླེབས་ཀྱི་ཡོད་མེད་ན་བིལ་ཀུལ་སླེབས་ཀྱི་མེད་ན་ནི་ཡང་ཇ་ཞིམ་པོ་ཡོད་མ་རེད། འོ་འདི་ཚོ་ཚེ་འདི་ཚོ་ཁྱོད་ན་བསམ་བློ་བཏང་གིན་བཏང་གིན་བླུག་དགོས་རེད། ཇ་ཞིམ་པོ་ཆགས་ཡོད་རེད། ཇ་ཞིམ་པོ་ཆགས་ཚར་དུས་བཏུང་དགོས་རེད། བཏུང་ཚར་རྗེས་བྲོ་བ་དེ་སླེབས་ཀྱི་རེད། ཨ་ནི་ཁོས་སྨྱོན་པ་བྱས། ཨ་ནི་འདི་བཏུང་ཚར་རྗེས་ལ་ག་རེ་ལབ་ལབ་ན་ངོ་མ་འདི་ལབ་ཡིན་པ། བཏུང་ཚར་རྗེས་ལ་ད་བྲོ་བ་དེ་སླེབས་ཀྱི་རེད། བྲོ་བ་དེ་ལྕེ་ལེ་ནང་སླེབས་ཚར་རྗེས་ལ་ཁོ་རང་སྨྱོན་པ་ཆགས་ཀྱི་རེད། སྨྱོན་པ་ཆགས་ཚར་རྗེས་ལ་ཡ། ཁྱོད་ཀླད་པ་ནང་གཞན་པ་ག་རེ་དགོས་ཤིག་སླེབས་མ་རེད་ད། ཇ་རང་མ་ཤེས་མི་འདུག་མ་འོངས་པ་ཡ། མ་འོངས་པ་ཇ་རང་ཇ་རང་གཏོང་གི་འགྲོ་གི་འདུག་ད་ཁྱོད་རང་གི་མི་ཚེ་ནང་ཇ་ཞིམ་པོ་ཡོད་ཊེ་སི་ཊི་མེད་ན་མི་འདུག་ཨ་ནི་ཁྱོད་ཇ་ཞེ་དྲག་དགའ་གི་མ་རེད། ཀོ་ཧྥི་རུ་དགའ་གི་འདུག་ལེ། ཀོ་ཧྥི་འདི་ཚོ་སི་ཊོང་ཤོས་ར། སྤྱིར་བཏང་ང་ཀོ་ཧྥི་དགའ་གི་ཡོད་ད། ཡིན་ནའི་ཇ་ཏིས་དགའ་ཡ། ག་དུས་ཆང་བ་ག་དུས་རྒྱག་ན་མི་འདུག་མིག་ནང་ཇ་ཤར་ཡོད། པིག་ཅར་ག་དུས་ལྟ་ན་མི་འདུག་སེམས་ནང་ཇ་ཤར་ཡོད། ཨེ་འདྲ་རེད། ཇ་ཇ་རེད་ད། ཨ་ནི་ཞོགས་ཀས་མིག་ལྟ་བ་ད་ཁ་ནང་ཇ་རག་ར་ཨ་མ། ཕི་ལིང་ས་བ་ཡ། མི་ལི་ཡན་ཌོ་ལར། མི་ལི་ཡན་ཌོ་ལར་ཐོབ་རྒྱུ་གི་ཕི་ལིང་ཡོད། འོ་འདི་ཕི་ལིང་ཡོད། ཨ་ནི་འགྲོ་རེད། ཨ་ནི་ད་རིང་ངའི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱེད་ཚོ་ལ་མཉེས་པོ་བྱུང་ཡོད་ན་ཐུགས་རྗེ་ཆེ། མཉེས་པོ་བྱུང་མེད་ན་ཨན་སབ་སི་ཀ་རའིབ་བྱས་ནས་འགྲིག་གི་རེད། ངས་ཁྱེད་ཚོ་ད་ག་ཙམ་ལ་ཨེ་ཊེན་ཤན་སིག་ཟེར་གྱི་འདུག་ཁྱེད་ལས་ཡིན། ཨ་ནི་ཨ་འདྲ་འགྲོ་བྲིས་ན། ཊའི་ཊལ་ཨིན་འགྲོ་བྲིས་ན་བིའུ་ག་འདྲ་རེད་འདུག་ལྟ་དགོས་དྲན་སོང་། ངེད་ཀྱིས་ད་ཨེགས་པེ་རི་མེན་ཊི་འགྲོ་ཡ། བོད་པ་སྤྱི་ཚོགས་དེ་ག་འདྲས་འགྲོ་འདུག་བོད་སྐད་རྒྱག་པ་ར་འོན་ཏེ་ག་འདྲས་འགྲོ་འདུག་ལྟ་ཡ། ཨ་ནི་དེ་ཚོ་ཌ་ར་མ་དགའ་པོ་འདུག་ང་ཚོ་འོན་ཏེ། ཡ་ཡ་ནི། སྣང་བ་འགྲོ་ན་ཨན་སབ་སི་ཀ་རའིབ་བྱེད། སྣང་བ་འགྲོ་ན་མུ་མཐུད་ནས་ཡ་སབ་སི་ཀ་རའིབ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ངས་ད་ཧྥ་ནི་མི་བ་ལ་བཟོས་ཡོད་ར། དེ་ཞིག་འཇོག་འགྲོ་ན་ཡོད་ར། ཨ་ནི་གལ་སྲིད་ཨིན་ཌི་བི་ཇུ་ཨལ་སུ་གང་ཅིག་ལ་ཊར་གེ་ཊི་བྱེད་མེད། དེ་སུ་ལ་ཕོག་ཕོག་རེ་བྱས་ན་མི་འདུག་དགོངས་དག་ལ་སྙིང་ཐག་པ་ནས། ཨ་ནི་ངེད་ཀྱི་ཨིན་ཊེན་ཤན་དེ་མི་ལ་གནོད་སྐྱེལ་དང་འདི་ཧར་ཊི་བྱེད་དང་འདི་བྱེད་མེད། ང་རང་ད་ག་ཞིག་ཧྥ་ནི་ཝེ་ག་ལ་ཨེན་ཊར་ཊེན་མེན་ཊི་ང་ཆུང་ཆུང་ཅིག་ང་རང་ངོས་ནས་ཡ་འདི་འདུག་ཅིག་ཡིན། ཨ་ནི་ཡ་ཡ་ད་ངས་ཇ་དེ་འདི་ཇ་དེ་གྲུབ་སོང་། ཇ་དེ་གྲུབ་སོང་། འདི་ན། ཇ་ཚགས་བ། ཇ་ཚགས་འདི་ན་ལྡིང་བསྡད་ཡོད་ཟེར་ད། ཇ་ཚགས་འདི་ན་ལྡིང་བསྡད་ཡོད་ཟེར་རེད། ཇ་ཚགས་དེ་འདི་ན་ལྡིང་བསྡད་འདུག་ཅ་ལག་པུ་ར་ལྡིང་བསྡད་འདུག་ངས་བཀྲུས་སོང་། སྣོད་ཁྲུས་བྱས་སོང་། འོ་འདི། འདི། མེ་འདི་བསད་རོགས། ཁྱོད་ཚོ་བླུག་སྟངས་འདི་སི་ཊའིལ་འདི་ཡང་ཁྱོད་རང་ཚོ་ག་འདྲའི་བླུག་ན་འགྲོ་བར་ད། ངས་མི་གཅིག་ཚེ་ལ་ཟེར་མི་གཅིག་རྫུན་མ་ལབ་རེད་ད། ངས་ཉི་མ་ཚར་གཉིས་གསུམ་སོང་བ་ཟེར་བར་ངས་ཇ་དེ་ཡ། ནི། ཇ་དཔེ་བྲོ་བ་ཆེན་པོ་ཆགས་ཡོད་རེད། ཨ་ནི་ཇ་གི་རི་བིའུ་དེ་ད་ལྟ་སྤྲད་ཡིན། ངས་ཚོ་སྒུག་བསྡད་ཡོད་རེད། ཇ་རི་བིའུ་དེ་ད་ལྟ་སྤྲད་ར། ཨོ་ནེ་སི་ཊི་ཨོཕ་འདིར་དེ་རི་བིའུ། ཇ་ཞིམ་པོ་ཆགས། ཇ་ཞིམ་པོ་ཆགས། ཇ་ཞིམ་པོ་ཆགས་ཤག་ཀ་སི་ཊ་མར་ལ་གལ་སྲིད་ངེད་ཀྱི་ཇ་དེ་སརབ་བྱས་ན་ཁོ་རང་དངོས་གནས་ར་སེམས་པ་དགའ་ས་རེད་ཡ། དངོས་གནས་ལས་རེད། ཨོ་ནེ་སི་ཊི་རི་བིའུ་ར། ཡ་ཡ་ནི་ཚང་མར་བའི། ཆིར་སི། པིས།